ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོའི་སྤྱི་འགྲོས་སྨིན་གྲོལ་གྱི་ལེ་ཚན་10་པ་འདིའི་ནང་དུ། མདོས་དགེ་གཞས་མ་བདེ་རབ་འོད་ཟེར་ལགས་དང་ལྷན་དུ་བཀའ་མོལ་ཞུ་གི་ཡིན། ཨ་ནི། ཐོག་མ་དེ། ངས་དོ་སྣང་བྱེད་བྱུང་བ་ལ་གཞིགས་ན། ཕལ་ཆེར་ཁྱེད་རང་གི་ཨ་ཅག་ལགས་ཡིན་ན་ཡང་ཨ་ནི་བོད་པའི་ཟློས་གར་གྱི་དགེ་རྒན་གནང་བྱས་ནས་ཡོད་ས་ཡོད། དེ་འདྲ་ཡིན་ཚར་དུས་ཁྱེད་རང་ཚོ་གི་ད་ཁྱེད་རང་གི་གཅུང་མོ་ཡིན་ནའི་གཞས་ཞབས་བྲོ་ཡག་པོ་ཞེ་དྲག་འཁྲབ་ཀྱི། དེ་འདྲ་ཡིན་ཚར་དུས་ངའི་དོ་སྣང་ལ། ཁྱེད་རང་ཚོ་ནང་མི་གང་ཚང་ལོག་ཅིག་བོད་པའི་གཞས་དང་ཞབས་བྲོ་དེ་འདྲས་ལ་ཐུགས་སྣང་ཡོད་པའི་རྣམ་པ་འདྲ་བོ་ཅིག་མཐོང་བྱུང་། དེ་འདྲ་ཡིན་ཙང་ཁྱེད་རང་གི་ངོས་ནས་ཐོག་མར་ཁྱེད་རང་ཚོ་གི་ནང་མི་གི་ལོ་རྒྱུས་དང་ནི་ལྷག་པར་དུ་ཡང་ནང་མི་དེ་གས་དེ་བོད་པའི་གཞས་དང་ཞབས་བྲོ་ལ་དོ་སྣང་ག་འདྲས་སླེབས་ཡོད་མེད་སྐོར་ལ་ངོ་སྤྲོད་འབུལ་ཚིག་ཅིག་གནང་རོགས་གནང་། བཀྲ་ཤིས་བདེ་ལེགས་རྒན་ལགས། ལགས་འོ་ད་ངེད་ཀྱི་ནང་མི་ཚང་མ་གཞས་འཁྲབ་ཡས་དང་གཞས་བཏང་ཡས་དང་། ད་གཞས་ཀྱི་ཐོག་ལ་ཚང་མ་དབྱིངས་ཞུགས་བཞིན་རེད། རྒན་ལགས་ཡིས་གསུངས་པ་ནང་བཞིན་ངེད་ཀྱི་ཨ་ཅག་རྒན་ཤོས་ཧ་ད་བཀྲ་ཤིས་སྒྲོལ་མ་མོ་རང་ཟློས་གར་དགེ་རྒན་རེད། ཧ་ད་སམ་བྷོ་ཊ་མོན་གྷོ་སློབ་གྲྭ་ལ་ཟློས་གར་དགེ་རྒན་བྱེད་བཞིན་པ་རེད། ང་རང་ཡང་ཟློས་གར་དགེ་རྒན་ཅིག་བྱས། ངེད་ཀྱི་འོག་མ་མིག་དམར་མཚམས་གཅོད་མོ་རང་ཡང་གཞས་བཏང་ཡས་དང་གཞས་འཁྲབ་ཡས་དང་དེ་འདྲས་ལ་ཧང་སང་ཡང་དགའ་བོ་ཡོད་རེད། འདི་མ་ཚད་ངེད་ཀྱི་ཨ་ཅག་བསྟན་འཛིན་དབྱངས་ཅན། ད་མོ་རང་ཡང་གཞས་བཏང་ཡས་ལ་དཔེ་དབྱིངས་ཡོད་རེད། ཨ་ནི་ད་མོ་རང་གིས་ཞུ་ཡས་བྱས་ན། སློབ་གྲྭ་དུས་ཚོད་ལ་ཨ་ནི་རྐྱང་གཞས་བཏང་མཁན་གཙོ་བོ་འདྲ་བོ་ཞིག་ད། ཨ་ནི་རྐྱང་གཞས་བཏང་མཁན་ཁང་ཚན་འགྲན་བསྡུར་ཡིན་ན་རེད། དུས་ཆེན་ཁག་ལ་གཞས་བཏང་ཡས་ནི་ཚང་མ་ད་གཙོ་བོ་འདྲ་བོ་ཞིག་མོ་རང་རེད་ཤག་ཨ་ནི་གཞས་བཏང་མཁན། འདི་བྱས་ངེད་ཀྱི་ཅོ་ཅོ། ཨ་ནི་ཅོ་ཅོ་ཁོ་རང་སྤྱིར་བཏང་གཞས་སྡིངས་ཆ་སྒང་ལ་གཞས་བཏང་ཡས་དང་གཞས་འཁྲབ་ཡས་དེ་འདྲས་སྟོན་ཡས་དགའ་བོ་ཡོད་མ་རེད། ཡིན་ནའི་ཡང་སོ་སོ་ཁང་པ་ལ་སྒྲ་སྙན་དཀྲོལ་ཡས་དང་གླིང་བུ་བཏང་ཡས་དང་། ཡང་གི་ཊར་བཏང་ཡས་དང་གཞས་བཏང་ཡས་དང་དེ་འདྲས་ལ་དཔེ་དབྱིངས་ཡོད་རེད་ཁོ་རང་། ཨ་ནི་འདུག་སེ་བྱས་ནས་ངེད་ཀྱི་ནང་མི་ཆ་ཚང་འདྲ་བོ་ཅིག་ད་གཞས་ལ་དཔེ་དབྱིངས་ཡོད་རེད། ད་ངེད་ཀྱི་ཨ་མ་ལགས་དང་ངེད་ཀྱི་ཨ་ཅག་རྒན་ཤོས་ཁོ་རང་ཚོ་གིས་ཞུ་ཡས་བྱས་ན། ད་ང་ཚོ་གི་སྤོ་བོ་ལགས་ཡོད་ར། པཱ་ལགས་ཀྱི་པཱ་ལགས། ཨ་ནི་ཁོ་རང་སྔོན་མ་དུས་ཚོད་སྐབས་སུ་ལ་ཨ་ནི་སྟོད་གཞས་འཁྲབ་མཁན་ད་མཁས་པ་ཅིག་ཡིན་ས་རེད། སྟོད་གཞས་འཁྲབ་ཡས་ན་རེད། སྟོད་གཞས་བཏང་ཡས་ན་རེད། ཨ་ནི་སྒོར་གཞས་རྒྱག་ཡས་ན་རེད། ག་བ་ད་གཞས་ཀྱི་ཐོག་ལ་ཧང་སང་མཁས་པ་ཞིག་རེད་ལབ་ནས་ཁོ་རང་ཚོ་གིས་ངེད་ཀྱི་ཨ་མ་ལགས་དང་ངེད་ཀྱི་ཨ་ཅག་གིས་ཁོ་རང་ཚོ་གིས་ཞུས་འདུག་ཨ་ནི་ད་ཕལ་ཆེར་ང་ཚོ་སྤོ་བོ་ལགས་ཀྱི་བག་ཆགས་ཡིན་ས་རེད། ལགས་རེད། ཨ་ནི་ངས་དོ་སྣང་བྱུང་བ་ལ་གཞིགས་ན། ང་རང་ཚོ་ཕལ་ཆེར་2012་ཀྱི་ལོ་དེ་ལ་ང་ཕ་གིའི་དགེ་རྒན་འོས་སྦྱོང་གི་མཐོ་སློབ་ནང་ལོགས་ལ་བུན་ད་ལ་སླེབས་པའི་སྐབས་ཅིག་ལ་ཡིན་ན། ང་རང་ཚོ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བའི་དུས་ཆེན་ཅིག་གི་སྐབས་དེ་ལ། ཨ་ནི་མ་ན་ལི་ཕྱོགས་ཀྱི་སློབ་གྲྭ་ཕྲུ་གུ་དང་མི་མང་ཚང་མ་བུན་ད་དགེ་འོས་མཐོ་སློབ་ཁང་ནང་ལ་འཛོམས་བྱས་ནས་ང་ཚོ་རྟེན་འབྲེལ་ཅིག་ཞུས་པ་རེད། སྐབས་དེ་དུས་ཡིན་ན་ཁྱེད་རང་གི་ངོས་ནས་དཔེ་རྣམ་ཐར་སྙན་པོ་ཞེ་པོ་ཅིག་བཏང་བྱས་ནས། སྐབས་དེ་དུས་ཨ་ནི་ང་རང་ཚོ་དགེ་ལས་སློབ་ཕྲུག་ཚང་མ་ལོ་ཧང་སང་ཧོན་འཐོར་ཡིད་དབང་འཕྲོག་དགོས་པ་ཅིག་དེ་འདྲ་ཅིག་བྱུང་སོང་། ད་ལྟ་དྲན་པ་གསོས་ཀྱི། དེ་དུས་ང་ཚོ་སྐད་ཆ་དྲིས་དུས་ཨ་ནི་ཁྱེད་རང་ཕ་གིའི་ཟློས་གར་དགེ་རྒན་རེད་ཟེར་ནས་གསུངས་སོང་། དེ་འདྲ་ཡིན་དུས་ཨ་ནི་ཁྱེད་རང་གི་ངོས་ནས་ཡིན་པ་ཡིན་ན་ཅིག་ག་རེ་ཟེར་དགོས་རེད་པས། ཟློས་གར་དགེ་རྒན་དེ་ལ་ཡ་འཛུལ་ཞུགས་བྱེད་ཡ་དང་ཟློས་གར་དགེ་རྒན་ནང་ལོགས་ལ་འཛུལ་དགོས་ཡ་གི་ཨ་ནི་ཐོག་མའི་གི་བསམ་བློ་དེ་ག་འདྲས་བྱས་ནས་འཁོར་བ་རེད། ཁྱེད་རང་ཡིན་ན་ཅིག་གི་ཟློས་གར་དགེ་རྒན་གྱི་བྱས་པའི་བརྒྱུད་རིམ་གྱི་ནང་ལོགས་ལ་ཡིན་ན། ཁྱེད་རང་གིས་ཟློས་གར་དགེ་རྒན་བྱས་ནས་ཁྱེད་རང་གི་མི་ཚེ་དེའི་ནང་ལོགས་ལ་སྤྲོ་སྣང་ག་འདྲས་ཅིག་འདུག་ང་རང་ལ་གཞས་འཁྲབ་ཡས་དང་གཞས་བཏང་ཡས་ཀྱི་དབྱིངས་འདི་ང་རང་ཆུང་དུས་ནས་ཡོད། སློབ་གྲྭ་དུས་ཚོད་སྐབས་སུ་ལ་ཨ་ནི་ཁང་ཚན་འགྲན་བསྡུར་ཡིན་པ་ཡིན་ན་རེད། ཨ་ནི་དུས་ཆེན་ཁག་ལ་གཞས་སྟོན་ཡས་ཡིན་པ་ཡིན་ན་རེད། ག་བ་ཡིན་ན་ཚང་མ་ལ་གཞས་ཀྱི་ཐོག་ལ་གཞས་བཏང་ཡས་དང་འཁྲབ་ཡས་ཚང་མ་ལ་མཉམ་ཞུགས་བྱེད་ཀྱི་ཡོད། ཨ་ནི་ཟློས་གར་དགེ་རྒན་ཆགས་དགོས་བསམ་པའི་དེ་ད་སེམས་པ་ལ་ག་འདྲས་དྲན་སོང་ལབ་ཞུ་བ་ཡིན་ན། ཨ་ནི་ང་འཛིན་གྲྭ་བདུན་པ་བརྒྱད་པ་ཕལ་ཆེར་འདི་གཡས་གཡོན་འདི་ལ་ངེད་ཀྱི་ཨ་ཅག་བཀྲ་ཤིས་སྒྲོལ་མ། ཨ་ནི་མོ་རང་ང་ཚོ་སློབ་གྲྭ་ལ་ཟློས་གར་དགེ་རྒན་གསར་པ་ཕེབས་པ་རེད། ཨ་ནི་མོ་རང་སླེབས་པ་ནས་བྱས་ནས་ད་འཛིན་གྲྭ་ལ་གཞས་བསླབ་སྟངས་བྱས། གཞས་འཁྲབ་སྟངས། ཕྲུ་གུ་ལ་གཞས་འཁྲབ་པའི་བསླབ་སྟངས་རེད། རོལ་ཆ་བསླབ་སྟངས་རེད། འདི་མ་ཚད་ཨ་ནི་གསར་པ་ཅིག་ག་རེ་མཐོང་སོང་ཞུ་བ་ཡིན་ན། མོ་རང་གིས་ད་ཕྲུ་གུ་ལ་ད་དུས་ཆེན་ཁག་ལ་གཞས་བསླབ་དགོས་རེད་དེ། སྡིངས་ཆ་སྒང་ལ་ཞར་དང་ཞོར་ལ་མོ་རང་ཡང་ཨ་ནི་སྟོད་གཞས་ནང་མ་སྟོད་གཞས་པ་ར་པ་ར་བཏང་ཡ་རོགས་བྱས། ཡང་སྒྲ་སྙན་ཞབས་བྲོ་འཁྲབ་ཡ་དང་སྲོལ་རྒྱུན་གྱི་གཞས་མང་པོ་ཡོད་ར། དེ་འདྲའི་རིམ་པས་རིམ་པས་བྱས་ནས་ཨ་ནི་པ་ར་པ་ར་པ་ར་ལ་འདུག་སེ་སྟོན་གྱི་འདུག་ར། ད་ང་རང་དབྱིངས་འདྲ་ཞིག་སླེབས་སོང་ར། ཨ་མ་འོ་ད་ཟློས་གར་དགེ་རྒན་ལབ་དུས་ཙམ་པ་ལ་སོ་སོ་ཡང་གཞས་འཁྲབ་ཡ་དང་གཞས་བཏང་ཡ་འདུག་ཨ་བསམ། སྡིངས་ཆ་སྒང་ལ། གང་ཡིན་ཞུ་བ་ཡིན་ན་ར། སྔོན་མ་ཆུང་དུས་སྐབས་སུ་ལ་ང་རང་ནི་ཟློས་གར་དགེ་རྒན་ལབ་དུས་ངའི་སེམས་པ་ལ་ག་རེ་དྲན་གྱི་ཡོད་ལབ་ན། སྤུ་གུ་ལ་གཞས་བསླབ། ཨ་ནི་སྡིངས་ཆ་སྒང་ལ་གཞས་བཏོན། དུས་ཆེན་སྒང་ལ་གཞས་བཏོན། ཨ་ནི་འདུག་སེ་བྱས་ནས་ད་འདུག་སེ་གཅིག་པུ་རེད་བསམ་གྱི་འདུག་ང་རང་གི་ད་ཆུང་དུས་ཀྱི་བསམ་བློ་བརྗོད་ར། ཡིན་ནའི་ངེད་ཀྱི་ཨ་ཅག་གི་འགྲམ་ལ་ངེད་ཀྱིས་ག་རེ་ཤེས་སོང་ལབ་ཞུ་བ་ཡིན་ན། ཟློས་གར་དགེ་རྒན་ལབ་དུས་ཙམ་པ་ལ་སྤུ་གུ་ལ་བསླབ་པའི་གཅིག་པུ་མེད་པ་བྱས། སོ་སོ་ཡང་སྡིངས་ཆ་སྒང་ལ་ལངས་ཆོག་གི་ཡོད་པ་བྱས། གཞས་བཏང་ཡས། གཞས་འཁྲབ་ཡས། ག་རེ་སོ་སོ་ལ་རྩལ་ག་རེ་ཡོད་ན་གཞས་ཀྱི་ཐོག་ལ། ཨ་ནི་འདི་ཚང་མ་ལ་ཨ་ནི་བྱེད་ཐུབ་ཡས་ཀྱི་ད་མོ་རང་འགྲམ་ནས་ང་འདི་ཤེས་སོང་། འདི་ང་ཧང་འདྲ་བོ་སངས་སོང་ཡ། ཨ་ལས་ད་ཟློས་གར་དགེ་རྒན་ལ་དོན་འདི་ཡང་བྱས་འདུག་ཨ་བསམ་ནས། ད་སེམས་པ་འདི་སླེབས་དུས་ཙམ་པ་ལ་ད་ང་ཡིན་གཅིག་མིན་གཅིག་ཟློས་གར་དགེ་རྒན་ཆགས་དགོས་ཡོད། ད་ང་རང་ཨ་ཅག་ནང་བཞིན་ཆགས་དགོས་ཡོད་བསམ་ནས་སེམས་པ་ལ་ད་འོ་དེ་ཉི་མ་དེ་ནས་ཁོ་རང་ནས་ང་ཐག་འདྲ་བོ་བཅད་པ་ཡིན་ར། ང་ཨ་ནི་ང་ཚོ་སློབ་གྲྭ་ལ་ཡ་ལི་དང་ཀའུན་སི་ལར་ལ་ནི་ང་ཚོ་མདུན་ལམ་གྱི་སྐོར་ལ་འགྲེལ་བཤད་རྒྱག་གི་འདུག་མ་འོངས་པ་ཁྱེད་ཚོ་འདི་ག་རེ་བྱ་ཡིན་པས། ཨ་ནི་ཁྱེད་རང་ཚོ་ཨེམ་ཆི་ཆགས་ཡོད་ན་ཨ་ནི་འཛིན་གྲྭ་11་12་ལ་ཨ་ནི་ཀོར་སི་འདི་ལ་འཇུག་དགོས་རེད། མ་འོངས་པ་ག་རེ་ཟ། ཨ་ནི་དགེ་རྒན་ཆགས་ཡོད་ན་འདུག་སེ་བྱས། འདུག་སེ་བྱས་ནས་ཨ་ནི་ང་ལ་སྐད་ཆ་དྲིས་ཙམ་པ་ང་རྟག་པར་ཨ་ནི་ང་ཟློས་གར་དགེ་རྒན་ཆགས་ཡིན། ཟློས་གར་དགེ་རྒན་ཆགས་ཡིན་ལབ་འདུག་སེ་ཞུ་གི་ཡོད། སློབ་གྲྭ་དུས་ཚོད་སྐབས་སུ་ལ་ར། འདི་གི་ད་ང་རང་ཟློས་གར་དགེ་རྒན་གྱི་ད་ཆགས་སྟངས་འདི་ད་འདུག་སེ་ང་རང་ཨ་ཅག་གི་དོན་དག་རེད། ཨ་ཅག་ལ་ཨ་ཅག་གི་དབྱིངས་ལ་ཨ་ནི་གཞས་དང་ཞབས་བྲོ་དང་མོ་རང་གི་གཞས་ལ་དབྱིངས་དང་དེ་འདྲས་ལ་བལྟས་བྱས་ཨ་ནི་ང་རང་འདུག་སེ་བྱས་ནས་དབྱིངས་སླེབས། ཁྱེད་རང་ཟློས་གར་དགེ་རྒན་གནང་བྱས་ནས་ལོ་ག་ལ་གང་འཚམ་ཅིག་ཕྱིན་པ་རེད། དེ་འདྲའི་གི་སྐབས་ལ་ཡིན་ན། ང་རང་ཚོའི་དོ་སྣང་བྱུང་ས་ལ་ཡ་ཐོག་མར་ཁྱེད་རང་མ་ན་ལི་ལ་ཡ་དགེ་རྒན་གནང་བསྡད་པའི་སྐབས་དང་། ད་ལྟ་དཔེ་སྟོན་སློབ་གྲྭ་ནང་ལ་དགེ་རྒན་གནང་བཞིན་པ། དེ་འདྲའི་ཅིག་གི་སྐབས་དེ་ལ་ཡིན་ན། ཨ་ནི་སྔོན་མའི་མ་ན་ལི་ལ་ཡོད་པའི་སྐབས་དེ་ལ་ཡིན་ན། ཁྱེད་རང་གི་སློབ་ཕྲུག་སྤུ་གུ་ཆུང་ཆུང་དེ་གས་ཀྱི་ཡང་ཅིག་ག་རེ་ཟེར་དགོས་རེད། བོད་པའི་གཞས་དང་ཞབས་བྲོ་ཅིག་གི་རོལ་ཆ་ཡིན་བྱས་ནས་ཞེ་པོ་སྙིང་རྗེ་མོ་ཞིག་བཏང་བྱས་ནས། སྐབས་དེ་དུས་བོད་པ་དང་དེའི་ཉེ་འཁོར་ལ་ཡོད་པའི་ཨ་ནི་རྒྱ་གར་ཚང་མ་ལ་ཞེ་པོ་ཡིད་དབང་འཕྲོག་པ་དེ་འདྲ་ཡོང་གི་ཡོད། དེ་ཡིན་དུས་ཨ་ནི་ཁྱེད་རང་གི་ངོས་ནས་བོད་པའི་གི་གཞོན་སྐྱེས་སློབ་ཕྲུག་དེ་གས་དེ་ལ་ཡ་ཨ་ནི་བོད་པའི་གཞས་དང་ཞབས་བྲོ་བསླབ་པའི་སྐབས་དེ་ལ་ཡིན་ན། ཁྱེད་རང་ལ་ཡ་ཅིག་ག་རེ་ཟེར་དགོས་རེད། དགའ་དགོས་ཡ་གི་གནས་ཚུལ་ག་འདྲ་ཡོང་གི་འདུག་ཡང་མཚམས་རེ་མཚམས་རེ་ལ་ཡ་ཅིག་ག་རེ་ཟེར་དགོས་རེད་བས་ནི། ཨོ་ཏོག་ཙམ་འདང་གི་མེད་པའི་བཟོ་འདྲ་བོ། ཡང་ཅིག་དཀའ་ངལ་འདྲ་བོ་ཅིག་ཡང་ཡོང་སྲིད་ཀྱི་རེད་པ། ཨ་ནི་ཁྱེད་རང་ལ་དེ་འདྲས་ག་འདྲས་ཡོང་གི་འདུག་འདི་སྔོན་ལ་རེད་རེད། ང་མ་ན་ལི་ལ་ལོ་8་ཅིག་ཨ་ནི་ཟློས་གར་དགེ་རྒན་བྱས་ཡིན། འདི་དུས་ད་སྤུ་གུ་ཚང་མ་ཆུང་ཆུང་རེད། འཛིན་གྲྭ་དང་པོ་ནས་ལྔ་པ་སྤུ་གུ་ཚོ་ཆུང་ཆུང་རེད། ཨ་ནི་ད་སྤུ་གུ་ཆུང་ཆུང་ཡོད་དུས་ཙམ་པ་ལ་ཨ་ནི་ང་ལ་ད་ཟློས་གར་དགེ་རྒན་གྱི་ཁེ་ཕན་ཅིག་ག་རེ་ཡོད་ལབ་ནས་ཞུ་བ་ཡིན་ན། སྤུ་གུ་ཚོ་རང་བཞིན་གྱིས་གཞས་ལ་ད་དཔེ་དགའ་བོ་ཡོད་རེད། གཞས་འཁྲབ་པ་དང་གཞས་བཏང་ཡ་དང་དམིགས་བསལ་གྱི་གཞས་འཁྲབ་པ་ལ་ད་ཁོང་ཚོ་དཔེ་དགའ་བོ་ཞིག་རེད་ར། ཨ་ནི་འདི་གིས་ང་ད་གཞས་བསླབ་པ་ལ་ཏིས་ལས་སླ་བོ་ཆགས་ཀྱི་འདུག་ཟློས་གར་དགེ་རྒན་ལབ་དུས་ཙམ་པ་ལ་སྤུ་གུ་དང་པོ་ནས་གཞས་ལ་དགའ་བོ་ཡོད་ན་ཨ་ནི་ཏིས་ལས་སླ་ཆགས་ཀྱི་འདུག་འདི་གིས་ད་ང་རང་ཏིས་ལས་སླ་བོ་རུ་བརྗོད་རེད་གཞས་བསླབ་པ་ལ། ཡིན་ནའི་ད་ཏིས་དཀའ་ལས་ཁག་དེ་ག་རེ་ལས་ཞུ་བ་ཡིན་ན། ད་ཟློས་གར་དགེ་རྒན་ཡིན་པའི་ཆ་ནས་ད་ཏིས་ཅིག་དཀའ་ལས་ཁག་པ་དེ། སྤུ་གུ་ཚོ་ད་སྣང་བ་ཡེངས་ཆོག་ཆོག་ཡོད་ར། སྤུ་གུ་ཆུང་ཆུང་ཚོ་ཨ་ནི་གཞས་ད་འདྲ་མི་འདྲ་ལ་ད་སྣང་བ་ཡེངས་འགྲོ་གི་རེད། ད་ང་ཚོ་གཙོ་བོ་དེ་ད་ཟློས་གར་དགེ་རྒན་གྱིས་ག་རེ་བསླབ་དགོས་རེད་ཞུ་བ་ཡིན་ན། རིག་གཞུང་བདག་པོ་རྒྱག་སྟངས། གཞས་ཀྱི་གནའ་རབས་ཀྱི་གཞས། ཨ་ནི་སྲོལ་རྒྱུན་གྱི་གཞས་དེ་ཚོ་ག་རེ་ཡིན་མིན་ངོ་སྤྲོད་བྱས་དང་། འདི་གི་འཁྲབ་སྟངས་དང་རོལ་ཆ་དཀྲོག་སྟངས་དང་དེ་འདྲས་ཀྱི་ད་བསླབ་པ་ལ་ང་ཚོ་འབད་རྩོལ་བྱེད་དགོས་རེད་ཟློས་གར་དགེ་རྒན་གྱིས། ཡིན་ནའི་སྤུ་གུ་ཚོ་ག་རེ་ཡོད་རེད། དེང་དུས་ཀྱི་གཞས་ལ་ད་དགའ་ཡ་དང་ཨ་ནི་སྣང་བ་ཡེངས་འགྲོ་ཡ་དང་། ད་ཨ་ནི་མི་གཅིག་གིས་གི་ཊར་བཏང་བསྡད་ཡོད་ན་འདི་ལ་ཧང་སང་འགྲོ་ཡ་འགྲོ་དང་། ཡང་སྒྲ་སྙན་བཏང་ན་ཀྲང་ཀྲང་ཀྲང་ལ་ཡང་ཉོབ་འགྲོ་ཡ་འགྲོ་དང་། ཨེ་འདྲས་ཀྱི་གནས་ཚུལ་འགྲོ་ཆགས་ཀྱི་ཡོད་རེད། ད་འདི་ལ་ཡང་དཀའ་ལས་ཏོག་ཙམ་རྒྱག་དགོས་འདུག་ང་ཚོ་ཟློས་གར་དགེ་རྒན། ད་ང་རང་འདྲ་བོ་ཆ་བཞག་ན་ག་རེ་ཞུ་གི་ཡོད་ན་སྤུ་གུ་ཚོ་ལ། ཨ་ནི་སྤུ་གུ་ཚོ་སྔོན་ལ་སྤུ་གུ་ཁོ་རང་ཚོ་འདོད་པ་ག་རེ་ཡོད་ན། གཞས་སྦྱང་ཡ་གི་འདོད་པ། ཁོ་རང་ཚོ་ད་དེང་དུས་ཀྱི་གཞས་འདི་ལ་དགའ་བོ་ཡོད། ཕ་གི་ལ་དགའ་བོ་ཡོད་ལབ་ཀྱི་རེད་བ། འདི་ཚང་མ་ནང་ལ་ཕྱིན་བྱས་སྦྱང་། ང་རང་སྤུ་གུ་སང་ཉིན་སློབ་གྲྭ་སླེབས་ར་སྤུ་གུ་ཚོ་ལབ་ཀྱི་ཡོད། ཁྱེད་རང་ཚོ་གཞས་འདི་ལ་དགའ་བོ་ཡོད་ཡ། ད་དེ་རིང་ང་ཚོ་འདི་སྦྱང་ཡ་ཡིན་ད་ལབ་ནས་གཞས་འདི་ཧུར་ཐག་པར་ཐག་འཁྲབ་སྦྱང་བྱེད་ཀྱི་ཡོད། སྤུ་གུ་མཉམ་དུ་ལ་དུས་ཚོད་བཏང་བྱས། ཡང་སྤུ་གུ་གཞན་པ་ཅིག་སྐད་ལ་ང་ཚོ་དེང་སང་གི་ད་གཞས་དར་བསྡད་ཀྱི་ཡོད་ར། སྲོལ་རྒྱུན་མ་ཡིན་པ། ཨ་ནི་དེང་དུས་ཀྱི་གཞས་དར་བསྡད་ཀྱི་ཡོད། ཁོ་རང་ཚོ་སྟོན་གྱི་རེད། སྐད་ལ་ང་གཞས་འདི་ལ་དགའ་བོ་ཡོད་ལབ་ནས་ཡང་འདི་སྦྱང་བྱས་འདི་འདུག་སེ་བྱེད་ཀྱི་ཡོད། འདུག་སེ་བྱེད་ཀྱི་བྱེད་ཀྱི་བར་ལ་ཨ་ནི་ཞར་དང་ཞོར་ལ་ངེད་ཀྱི་སྤུ་གུ་ཚོ་ལ་ཨ་ནི་འགྲེལ་བཤད་རྒྱག་གི་ཡོད། ང་ཚོ་གི་རིག་གཞུང་འདི་གལ་ཆེན་པོ་རེད་ད། སྒྲ་སྙན་དང་དབྱངས་ཅན་ད་གི་ཊར་དང་དེ་འདྲས་བཏང་ཡ་འདི་ཨ་ནི་ལུང་པ་གཞན་པ་གི་རེད་ད། ང་རང་ཚོ་གི་ལ་གཙོ་བོ་ག་རེ་ཡོད་རེད། པི་ཝང་ཡོད་རེད། སྒྲ་སྙན་ཡོད་རེད། གླིང་བུ་ཡོད་རེད། ག་རེ་བཏང་སྟངས་ཡོད་རེད་ད་ལ། ཨ་ནི་བརྙན་ཐུང་འདི་བསྡུ་རུབ་བྱེད། ཡུ་ཊུབ་ནས་ཡིན་ན་རེད། ཨ་ནི་ངོ་དེབ་ནས་ཡིན་ན་རེད། ག་བ་ག་ས་ནས་བརྙན་ཐུང་བསྡུ་རུབ་བྱེད། ཨ་ནི་མི་མང་གི་གཞས་སྒྲ་སྙན་དཀྲོག་རྒྱུ་དང་། ཨ་ནི་པི་ཝང་དཀྲོག་རྒྱུ་དང་། ཨ་ནི་གླིང་བུ་བཏང་རྒྱུ་དང་། ཞབས་བྲོ་འཁྲབ་རྒྱུ་དང་། དེ་འདྲས་ཚང་མ་སྟོན་བྱས་ཁོང་ཚོ་ལ། ང་རང་གི་ཁ་པར་བརྒྱུད་སྟོན་གྱི་ཡོད་དེ། ང་ཚོ་གི་གཞས་དེ་འདྲས་རེད་ད། གཞས་འདི་ལ་འཁྲབ་ཆས་འདི་གྱོན་དགོས་རེད་ད། མགོ་ལ་འདི་གྱོན་དགོས་རེད་ད། ཨ་ནི་སོ་སོ་ག་རེ་ཟ། འདུག་སེ་བྱས་ནས་སྤུ་གུ་ལ་སྟོན་བྱས་དབྱིངས་སླེབས་བཅུག་བྱས། ཨ་ནི་གཞས་དང་པོ་དེ་བསླབ། གཞས་དང་པོ་དེ་བསླབ་དུས་ཙམ་པ་ལ་ཨ་ནི་འཁྲབ་ཆས་ཆ་ཚང་གཡོག་ཨ་ནི་འཁྲབ་བཅུག་བྱས་ར། ཨ་ནི་ཁོང་ཚོ་ག་ལེ་ག་ལེ་དབྱིངས་སླེབས་ཀྱི་འདུག་ཨ་ནི་དབྱིངས་གཅིག་སླེབས་ཚར་བ་ཡིན་ན། སོ་སོ་རིག་གཞུང་སྒང་ལ་དབྱིངས་གཅིག་སླེབས་ཚར་བ་ཡིན་ན། ཨ་ནི་སྤུ་གུ་ཚོ་ཨ་ནི་དེ་ཤ་དགོས་རེད། སྐད་ལ་ཨ་ནི་འདི་བསླབ་ད། ཕ་གི་བསླབ་ད། དེ་ཕ་གི་བསླབ་ད། འདུག་སེ་བྱས་ནས་དེ་ཤ་དགོས་རེད་སྤུ་གུ་ཚོ་ཡོད་ར། འདི་དཔེ་ནི་འདུག་སེ་དང་པོ་དབྱིངས་སླེབས་བཅུག་ལ་དཔེ་དཀའ་ལས་ཁག་པོ་འདུག་ཨ་ནི་ད་སྒྲ་སྙན་ལབ་དུས་ཙམ་པ་ལ་ད་ག་རེད། ད་སྒྲ་སྙན་དང་པོ་སྦྱང་དུས་ཏང་ཏང་དོ་ལ་དོ་རེ་དོ་ལ་སྤུ་གུ་ཚོ་དཔེ་ཉོབ་སྣང་ཞིག་རེད། ད་ཡང་ང་རང་འདྲ་བོ་བྱས་ན་ཨ་ནི་སྤུ་གུ་ཚོའི་མདུན་ལ་སྒྲ་སྙན་འཁྱེར་སྒྲ་སྙན་ཞབས་བྲོ་འཁྲབ་ཀྱི་ཡོད། ཀྲང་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 གཅིག་འཁྲབ་དེ་འདུག་སེ་ཡོད་ད། འཁྲབ་སྟངས་འདུག་སེ་ཡོད་ད། སྒྲ་སྙན་བཏང་སྟངས་འདུག་སེ་ཡོད་ད་ལབ་ཡང་སྤུ་གུ་ཚོ་ཨ་ལས་འདུག་སེ་ཡོད་རེད་ལབ་ཀྱི་རེད་བ། ཡང་དེ་དུས་ཙམ་པ་ལ་ཡང་ཁྱོད་རང་ཚོ་ཡང་འདི་ཤེས་ཡིན་ཡོད་ད་ལབ་ནི་ག་ལེ་ག་ལེ་ག་ལེ་འདུག་སེ་བསླབ་བྱས། སྤུ་གུ་ཚོས་སྒྲ་སྙན་ག་ལེ་ག་ལེ་ག་ལེ་དཀྲོལ་སྟངས་ཤེས་ཀྱི་འདུག་གཅིག་དབྱིངས་སླེབས་སོང་ན་སོ་སོ་རང་གི་སློབ་གྲྭ་གི་སྒྲ་སྙན་གཅིག་པུ་མེད་པ་བྱས་སོ་སོ་རང་ལ་ཨ་ནི་ནང་ལ་ཕྱིན་བྱས་པཱ་ལགས་ཨ་མ་ལགས་ནང་ལ་སོ་སོ་རང་སྒྲ་སྙན་དགོས་ཡོད་ལབ་ནས་ཨ་ནི་སྒྲ་སྙན་ཉོ་ཡས་བྱས་ཨ་ནི་དུས་ཚོད་སྟོང་པ་ལ་དཀྲོལ་ཡས་བྱས་འདུག་སེ་བྱས་ནས་འདུག་ཡོང་གི་འདུག་ཁོ་ཚོ། ད་ད་ལྟའི་དུས་ཚོད་ལ་ཡིན་ན། འཛམ་གླིང་གཅིག་གི་སྡིངས་ཆའི་ཐོག་ལ་བོད་པ་དང་འབྲེལ་བ་ཡོད་པའི་གནས་ཚུལ་གསུམ་སྐད་གྲགས་ཞེ་དྲག་འགྲོ་གི་ཡོད་རེད། དང་པོ་དེ། བོད་པའི་རིག་གཞུང་ནང་ལ་ཡོད་པའི་ནང་ཆོས་དེ་རེད། གཉིས་པ་དེ་བོད་པའི་གི་རིག་གཞུང་ནང་ལ་ཡོད་པའི་གསོ་བ་རིག་པ་བོད་སྨན་དེ་རེད། གསུམ་པ་དེ་བོད་པའི་རིག་གཞུང་ནང་ལ་ཡོད་པའི་ཨ་ནི་ག་རེ་ཟེར་དགོས་རེད། གཞས་དང་ཞབས་བྲོ་གི་རིགས་དེ་རེད། དེ་འདྲ་ཡིན་ཙང་ད་ལྟའི་དུས་ཚོད་ལ་མགོ་སེར་པོ་དང་མིག་སྔོན་པོ་དེ་གས་ཀྱི་ཡང་བོད་པའི་གཞས་དང་ཞབས་བྲོ་འཁྲབ་བྱས་ནས་ད་གང་ཅི་བོད་པའི་གཞས་དང་ཞབས་བྲོ་གི་སྡིངས་ཆ་ཡིན་ནའི་འདྲ་འདུག་ཁོ་རང་གི་ཁྱབ་ཚད་ཡིན་ནའི་འདྲ་འདུག་དེ་ཆེར་ཞེ་དྲག་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཁྱེད་རང་གི་ངོས་ནས་རྒྱ་གར་ནང་ལ་ཡོད་པའི་བོད་པའི་གཞོན་སྐྱེས་ཡིན་ནའི་འདྲ་འདུག་ཕྱི་རྒྱལ་ལ་ཡོད་པའི་བོད་པའི་གཞོན་སྐྱེས་དེ་འདྲ་ཡིན་ནའི་འདྲ་འདུག་དེ་གས་དེ་གི་བོད་པའི་གཞས་དང་ཞབས་བྲོ་དེ་གས་དེ་ལ་ཐུགས་སྣང་ཆེན་པོ་དེ་འདྲས་སླེབས་ཡ་དེ་ག་རེ་ག་རེ་བྱས་ནས་ཐུགས་སྣང་དེ་འདྲས་སླེབས་པ་རེད་བསམ་གྱི་འདུག་ལགས་འོང་། ཨ་ནི་དེང་སང་དུས་ཚོད་དངོས་གནས་ཁོ་རང་ང་ཚོ་གི་རིག་གཞུང་འདི་ག་བ་ག་ས་ལ་ཁྱབ་བྱས། ཕྱི་རྒྱལ་མི་ཚོ་དམིགས་བསལ་གྱི་དཔེ་དགའ་བོ་བྱེད་ཀྱི་འདུག་ད་ངོ་དེབ་ནང་གཟིགས་ཡས་དང་ཁོ་ཚོ་གཞས་འཁྲབ་ཡས་དང་གཞས་བཏང་ཡས་དང་ཨ་ནི་དམིགས་བསལ་གྱི་ང་ཚོ་བོད་གཞས་འཁྲབ་ཡས་སྒོར་གཞས་རུ་འཁྲབ་བྱས་ཨ་ནི་ཞིག་ངོ་དེབ་ནང་ལོགས་ལ་དངོས་གནས་ལྟ་དུས་ཙམ་པ་ལ་ཧང་སང་སེམས་པ་དཔེ་སྐྱིད་པོ་འདུག་རོ། མི་རིགས་གཞན་པ་ཅིག་ང་ཚོ་གི་རིག་གཞུང་ལ་དོ་སྣང་བྱེད་བྱས་གཞས་འཁྲབ་ནས་གཞས་བཏང་བྱས་ཨ་འདྲས་ཀྱི་སླེབས་དུས་ཙམ་པ་སེམས་པ་དཔེ་དགའ་བོ་འདུག་ཨ་ནི་འདི་ཁོ་ཚོ་ལ་ག་འདྲས་བྱས་ནས་སླེབས་ཡོད་རེད། ད་ང་རང་གི་བསམ་ཚུལ་རེ་ཞུ་བས་ན། དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་ལ་དེ་བོད་ཀྱི་ཟློས་གར་ཚོགས་པ་ཡོད་རེད། ཁོ་རང་ཚོ་ལོ་ནས་ལོ་ཕྱི་རྒྱལ་ཁག་ལ་ཡ་ཨ་ནི་འཁྲབ་སྟོན་བྱེད་ག་ཕེབས་ཀྱི་ཡོད་རེད། ཨ་ནི་འཁྲབ་སྟོན་སྐབས་སུ་ལ་དངོས་གནས་ཁོ་རང་སྲོལ་རྒྱུན་གྱི་གཞས། ཨ་ནི་གནའ་རབས་ཀྱི་གཞས། དེང་དུས་ཀྱི་ད་ག་རེ་ཡིན་པ་ཡིན་ན་ཚང་མ་གཞས་ཞབས་བྲོ་འདུག་བྱས་ནས་གཟིགས་འབུལ་ཞུ་དུས་ཙམ་པ་ལ་ཨ་ནི་ཕྱི་རྒྱལ་མི་ཚོ་ལ། ཨ་ནི་ཧང་སང་གི་འདུག་ཁོང་ཚོ་གིས་ཨ་མ་དངོས་གནས་ཁོ་རང་ད་བོད་གཞས་འཁྲབ་བྱེད་མ་འདྲ་བ་དེ་འདྲས་འདུག་ཨ་ནི་བོད་གཞས་རིགས་དེ་འདྲས་མང་པོ་འདུག་དངོས་གནས་ལུང་པ་རེ་རེ་ལ་གཞས་རེ་རེ་ཨེ་འདྲས་འདུག་ལབ་ནས་ཁོང་ཚོ་གིས་ཧང་སང་ཙམ་པ་ལ་ཨ་ནི་ཕྱི་རྒྱལ་མི་ཚོས་ཉམས་ཞིབ་བྱེད་ཀྱི་འདུག་ཨ་ནི་ཉམས་ཞིབ་བྱེད་དུས་ཙམ་པ་ལ་དངོས་གནས་ཁོ་རང་གི་ང་ཚོ་གི་རིག་གཞུང་ཕྱུག་པོ་ཡོད་རེད་བ། ད་དཔེར་ན་ཆ་བཞག་ན་ལུང་པ་རེ་རེ་གཞས་རེ་རེ་ཡོད་རེད། ཀོང་པོ་ལུང་པ་ལ་དུས་ཙམ་པ་ལ་ཀོང་པོ་གི་ཆས་གྱོན་ཡ་དང་འཁྲབ་སྟངས་མ་འདྲ་བ། ད་ག་ནང་བཞིན་གྱི་མདོ་སྟོད་མདོ་སྨད། ད་ག་ནང་བཞིན་གྱི་སྟོད་པ་སྒོར་གཞས་འཁྲབ་ཡ་དང་མངའ་རིས་དང་ད་དངོས་གནས་ཁོ་རང་ལུང་པ་རེ་རེ་ལ་གཞས་རེ་རེ། ཨ་ནི་ལས་ཀ་རེ་རེ་ལ་དཔེར་ན་ཆ་བཞག་ན་ང་ཚོ་བཙས་མ་བརྔ་དུས་ཙམ་པ་ལ་ཡང་གཞས་ཡོད་རེད། ཞིང་ཁ་བཏབ་དུས་གཞས་ཡོད་རེད། ཨ་ནི་ག་རེ་ཟ། བུ་མོ་མནའ་མ་བཏང་དུས་གཞས་ཡོད་རེད། ཆང་ས་རྒྱག་དུས་གཞས་ཡོད་རེད། ཆང་གཞས་ཆང་འཐུང་དུས་གཞས་ཡོད་རེད། ད་དུས་ད་གཞས་དཔེ་མང་པོ་ད་དངོས་གནས་ཁོ་རང་སྣ་ཁ་སྣ་འཛོམས་འདི་འདྲས་མང་པོ་ཡོད། ཁོང་ཚོ་གིས་ཧ་གོ་དུས་ཙམ་པ་ལ་ཨ་ནི་ཁོང་ཚོ་གིས་དངོས་གནས་ཁོ་རང་རིག་གཞུང་འདི་ཕྱུག་པོ་རེད་ཤག་ཨ་ནི་ད་འདི་དང་མཉམ་དུ་ལ་ཨ་ནི་གཙོ་བོ་གཅིག་ག་རེ་ཆགས་ཀྱི་འདུག་ལབ་ན། ད་སོ་ཤལ་མི་ཌི་ཡ་ར་ང་ཚོ་གི་ཨ་ནི་ཨིན་སི་ཊ་གྷ་རམ་དང་ཡུ་ཊུབ་དང་ངོ་དེབ་དང་ཕེ་སི་བུག་ལ་ར་ང་ཚོ་གི་དེ་འདྲའི་གི་བརྒྱུད་བྱས་དེང་སང་ཊེག་ནོ་ལོ་ཇི་དངོས་གནས་ཁོ་རང་དཔེ་ཡར་རྒྱས་ཕྱིན་ཡོད་ར། སྔོན་མ་དུས་ཚོད་ལ་ཡིན་ན་ང་ཚོ་གི་རིག་གཞུང་འདི་ཧང་སང་གི་ཕྱུག་པོ་ཡོད་དེ་ཡིན་ནའི་ད་དེ་ག་ཙམ་གི་ཁྱབ་བསྒྲགས་འགྲོ་ཐུབ་ཀྱི་ཡོད་མ་རེད། དེང་སང་དུས་ཚོད་ན་དཔེ་ལས་སླ་པོ་ར། ད་ང་ཚོ་གི་རིག་གཞུང་འདི་ཚོ་ཚང་མ་ཨ་ནི་སློབ་གྲྭ་ཁག་ལ་ད་དགེ་རྒན་ཚོ་གི་དཀའ་ལས་བརྒྱབ་ནས་ཟློས་གར་དགེ་རྒན་ཚོ་དཀའ་ལས་བརྒྱབ་ནས་ད་གཞས་བསླབ་ཀྱི་ཡོད་ར། གཞས་དང་ཞབས་བྲོ་བསླབ་ཀྱི་ཡོད་ཚོ་དེང་སང་ཕྲུ་གུ་ཚོ་ཆེན་པོ་ཆགས་བྱས་སོ་སོ་ངོས་ནས་ཨ་ནི་ངོ་དེབ་ནང་ལ་གཞས་བཏང་ཡ་དང་གཞས་འཁྲབ་ཡ་དང་བོད་ཆས་གྱོན་ནས་ཨ་ནི་འདུག་སེ་བྱས་ནས་ངོ་དེབ་ནང་འདུག་སེ་བླུག་དུས་ཙམ་པ་ལ་ཨ་ནི་གཅིག་གིས་གཅིག་ལ་ཕར་ཤེར་ཤེར་ཚུར་ཤེར་ཤེར་ཨ་ནི་འདུག་སེ་འདུག་སེ་འདུག་སེ་བྱས་ནས་ཨ་ནི་ཁྱབ་བསྒྲགས་འགྲོ་གི་འདུག་ཨ་ནི་ཕྱི་རྒྱལ་མི་ཚོ་གིས་དངོས་གནས་ཁོ་རང་ཕྱི་རྒྱལ་མི་ཚོ་གིས་ད་ག་ལབ་དགོས་རེད། བད་ཁོ་རང་ཉམས་ཞིབ་བྱེད་བྱས་ཁོ་རང་ཚོ་དངོས་གནས་ཀྱི་ད་རིག་གཞུང་དེ་དཔེ་ཡག་པོ་འདུག་ལབ་མ་ལབ་བར་དུ་ཁོ་ཚོ་གིས་ད་ག་པར་སྦྱང་གི་མི་འདུག་འདི་ཡི་དངོས་གནས་ཁོ་རང་གིས་ཁོ་ཚོ་གིས་ཉམས་ཞིབ་བྱེད་བྱས་དངོས་གནས་གཞས་འཁྲབ་པ་དང་གཞས་བཏང་དངོས་གནས་ཀྱི་ཕྱུག་པོ་རེད་ཤག་བསམ་ནས་ནི་ཁོ་ཚོ་གིས་ད་དེང་སང་དབྱིངས་མང་རུ་སླེབས་ཀྱི་འདུག་ད་ག་ནང་བཞིན་ང་ཚོ་རྒྱལ་བ་རིན་པོ་ཆེ་དངོས་གནས་ཁོ་རང་འཛམ་གླིང་ས་ཕྱོགས་ག་པར་ཕེབས་པ་ཡིན་ན་ཁོ་རང་གིས་རྟག་པར་གསུང་གི་ཡོད་རེད། ང་ཚོ་རིག་གཞུང་རྩ་ཆེན་པོ་རེད། གཞས་དང་ཞབས་བྲོ་འདོད་ཁ་ས་ང་ཚོ་གི་ལྷ་མོ་དང་དེ་ཚོ་ཚང་མ་སྦྱང་དགོས་རེད་ལབ། ལྷ་གཞུང་འདི་ཚོ་ཚང་མ་དཔེ་ཤེས་གལ་ཆེན་པོ་རེད་ལབ་ནས་རྟག་པར་ག་པར་ཡིན་ན་གསུང་གི་ཡོད་རེད། ཕྱི་རྒྱལ་ཁག་ལ་དངོས་གནས་ཁོ་རང་གིས་ཨ་ནི་ཕྱི་རྒྱལ་ཁག་ལ་ཡོད་མཁན་བོད་མི་ཚོ་གིས་འདི་ལག་བསྟར་གནང་གི་འདུག་བ། དེང་སང་ཨ་ནི་བོད་གཞས་ལ་དམིགས་བསལ་གྱི་བོད་གཞས་འཁྲབ་པ་དང་སྒྲ་སྙན་སྦྱང་ཡ་དང་ཨ་ནི་པི་ཝང་དང་ག་རེ་ཡིན་ན་ད་ང་འདྲ་བོ་བྱས་ན་དངོས་གནས་ཁོ་རང་ངོ་དེབ་བརྒྱུད་ནས་དཔེ་མང་པོ་ལབ་ཀྱི་འདུག་ཕྱི་རྒྱལ་གྱི་ཡོད་ར། ཨ་ནི་རྒན་ལགས་སྐུ་མཁྱེན་ང་སྤུ་གུ་ལ་སྒྲ་སྙན་འདི་བསླབ་ཀྱི་ཡོད། འདི་གི་ཕུལ་ཚིག་སྤྲད་རོགས་གནང་། པི་ཝང་འདི་བསླབ་ཀྱི་ཡོད། འདི་གི་ཕུལ་ཚིག་སྤྲད་རོགས་གནང་། ཨེ་འདྲས་ཀྱི་དོ་སྣང་བྱས་ནས་ཁོ་རང་ཚོ་སྦྱང་གི་འདུག་ར། དངོས་གནས་ཁོ་རང་ཧང་སང་ཨ་ནི་ད་དཔེ་ ག་ལེ་ག་ལེ་ག་ལེ་ད་འཛམ་གླིང་ཚང་མ་ཡི་ད་ང་ཚོ་གི་རིག་གཞུང་འདི་དཔེ་ཡག་པོ་ཁྱབ་བསྒྲགས་ཆགས་ཀྱི་འདུག་དངོས་གནས་ཁོ་རང་གི་སེམས་པ་དཔེ་གཏིང་ནས་དགའ་གི་འདུག་ཨ་ལས། དེ་འདྲ་ཡིན་ན་ད་ལྟའི་ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ཨ་ནི་བོད་པའི་གཞས་དང་ཞབས་བྲོ་ལ་དོ་སྣང་ཆེན་པོ་དེ་འདྲ་ཅིག་སླེབས་བསྡད་པའི་སྐབས་ཅིག་རེད་ལ། ད་ལྟ་ང་ཚོ་ཡིན་ན་དེ་གི་འཕེལ་རྒྱས་དེ་ཡིན་ན་ད་མཐའ་ཡོད་མ་རེད་བ། དེ་འདྲ་ཡིན་ཙང་རྒྱ་གར་ལ་ཡོད་པའི་བོད་པའི་གཞོན་སྐྱེས་ཡིན་ནའི་འདྲ་འདུག་ཕྱི་རྒྱལ་ལ་ཡོད་པའི་བོད་པའི་གཞོན་སྐྱེས་ཡིན་ནའི་འདྲ་འདུག་དེ་གས་དེ་གི་བོད་པའི་གཞས་དང་ཞབས་བྲོ་དེ་གས་དེ་ལ་དབྱིངས་ཆེན་པོ་སླེབས་ཡ་ལ་ཡ་ཨ་ནི་ང་ཚོའི་ངོས་ནས་ཐབས་ལམ་ག་རེ་ཡོད་རེད། ཁྱེད་རང་ཟློས་གར་དགེ་རྒན་ཅིག་ཡིན་པའི་ཆ་ནས་ཁྱེད་རང་གི་ངོས་ནས་ཐབས་ལམ་ག་རེ་ག་རེ་གཟིགས་ཀྱི་ཡོད་ན། ལགས་འོང་། ད་ང་རང་ཟློས་གར་དགེ་རྒན་ཞིག་ཡིན་པའི་ཆ་ནས་ད་ཐབས་ལམ་ཅིག་ག་རེ་འདུག་ཞུ་བ་ཡིན་ན། གཙོ་བོ་ད་ཟློས་གར་དགེ་རྒན་ད་དུས་ཚོད་མང་ཆེ་སློབ་གྲྭར་བཏང་གི་ཡོད་རེད་དེ། ཡིན་ནའི་ཡང་ད་དུས་ཚོད་སྟོང་པ་དེ་བ་ལ་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་གི་ད་བརྙན་ཐུང་རེ་རེ་བཟོས་ཐུབ་ན། དཔེར་ན་ཆ་བཞག་ན་སྲོལ་རྒྱུན་གྱི་གཞས་ནང་མ་སྟོད་གཞས་འཁྲབ་ཡ་ལ་སོགས་པ་དང་། ཡང་མཚམས་རེ་སྒྲ་སྙན་དཀྲོལ་ཡ་དང་། མཚམས་རེ་པི་ཝང་གི་ནི་གཞས་བཏང་ཡ་དང་། དེ་འདྲའི་གི་བརྙན་ཐུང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 ་བཟོས་བྱས་ཨ་ནི་ངོ་དེབ་བརྒྱུད་མེད་ན་ཡུ་ཊུབ་བརྒྱུད་ནས་སྟོན་ཐུབ་ན་ཡང་། དམིགས་བསལ་གྱི་ཡང་གཞོན་སྐྱེས་ཚོ་དང་ཕྱི་རྒྱལ་ལ་བཞུགས་མཁན་བོད་མི་ཚོ་ལ་ཡང་དེ་དབྱིངས་སླེབས་ཀྱི་རེད་བསམ་ནས་ཡང་རེ་བ་འདྲ་བོ་ཅིག་ཡོད། ཐབས་ཤེས་ཅིག་དེ་འདྲས་ཅིག་ཡོད་རེད་བསམ་གྱི་འདུག་འདི་དང་མཉམ་དུ་ལ་སྔོན་མ་ང་རང་སམ་བྷོ་ཊ་མ་ན་ལི་ལ་ཟློས་གར་དགེ་རྒན་བྱེད་བཞིན་པའི་སྐབས་སུ་ལ་ཨ་ནི་བོད་མི་ཚོ་དངོས་གནས་ཆང་ས་དང་དེ་འདྲའི་རིགས་ལ་དངོས་གནས་ང་རང་ཟློས་གར་དགེ་རྒན་ཞིག་ཡིན་པའི་ཆ་ནས་ཁོང་ཚོ་གི་རེ་བ་ཞིག་རྒྱག་གི་རེད། བཀྲ་ཤིས་གསོལ་རོགས་བྱེད་དང་ལབ་ཡ་ལ་སོགས་པ་དང་། ཡང་གཞས་ཤིག་བཏང་རོགས་བྱེད་དང་ལབ་ཡ་སོགས་པ་དང་། དེ་འདྲའི་ཅིག་རེ་བ་རྒྱག་གི་རེད། ད་དངོས་གནས་ཁོ་རང་ང་རང་ཨ་ནི་གང་ཤེས་པ་དེ་ད་མི་ལ་རོགས་པ་བྱས་ཏེ་དངོས་གནས་གལ་ཆེན་པོ་རེད་བསམ་གྱི་འདུག་ར། འདི་གས་ཡིན་ཤག་ཤག་བྱས་ནས་འགྲོ་གི་ཡོད། ཨ་ནི་ཆང་ས་དེ་བ་ལ་གཞས་བཏང་ཡ་དང་། ཨ་ནི་དམིགས་བསལ་གྱི་ནང་མ་སྟོད་གཞས་བཏང་ཡ་དང་། ཨ་ནི་སྒོར་གཞས་རྒྱག་དུས་ཙམ་པ་ལ་སྒོར་གཞས་རྙིང་པ་རྙིང་པ་འདི་ཚོ་འཁྲབ་ཡ་དང་། ཨ་ནི་སྒོར་གཞས་རྒྱག་དུས་ད་ཡིན་གཅིག་མིན་གཅིག་ད་ཟློས་གར་དགེ་རྒན་ལབ་དུས་ཙམ་པ་ལ་ད་འགན་འཁྱེར་མཁན་འདྲ་བོ་ཅིག་ཆགས་ཀྱི་འདུག་སྒོར་གཞས་འཁྲབ་དུས་འདི་གིས་ང་རང་གི་འདི་དུས་ཚོད་འདི་གོ་སྐབས་འདི་འཇུས་བྱས། ཨ་ནི་ཟུར་ལ་གཞོན་སྐྱེས་བསྡད་དེ་གི་ཆ་ཚང་ཅིག་ཡར་ལངས། མཉམ་དུ་ལ་ཡར་ལངས། འདི་གཞས་འདི་དཔེ་ལས་སླ་པོ་ཡོད་རེད། མཉམ་དུ་འཁྲབ་དགོས། ཕེབས་ཤོག་ཕེབས་ཤོག་ལབ་ནས་ཨ་ནི་སྒོར་གཞས་འདི་གི་ཨ་ནི་ག་རེ་ཟེར་དགོས་རེད། གཞས་དཔོན་འདྲ་བོ་བྱས་ནས་འགན་འཁྱེར་ནས་ཨ་ནི་ང་རང་གི་འདུག་སེ་བྱས་ནས་སྒོར་གཞས་འཁྲབ་ཡ་དང་། འདི་ཚར་ཚར་ནས་ཡང་བཀྲ་ཤིས་གསོལ་ཡ་དང་། དེ་འདྲས་ཀྱི་བཀྲ་ཤིས་གསོལ་དུས་ཙམ་པ་རྣམ་ཐར་ག་རེ་བཏང་དགོས་ཡོད་མེད་དང་། དེ་འདྲས་ཚང་མ་བཏང་ནས་ཡང་ཟུར་ལ་དེ་གཞོན་སྐྱེས་ཚོ་ལ་ཡང་ཏོག་ཙམ་ཅིག་ཡང་དབྱིངས་སླེབས་ཐུབ་ན་བསམ་ནས་འདུག་སེ་བྱས་ནས་འབད་བརྩོན་བྱེད་ཀྱི་ཡོད། ཨ་ནི་ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ན་རེད་འདུག་ཨ་ནི་ཁོ་ཚོ་གི་ད་དེང་སང་དངོས་གནས་ཁོ་རང་རིག་གཞུང་ལ་དཔེ་དོ་སྣང་སླེབས་བསྡད་དུས་ཚོད་ཞིག་རེད་ཤག་ར། འདི་གིས་ཨ་ནི་ང་རང་གི་ངོས་ནས་སོ་ཤལ་མི་ཌི་ཡ་དེ་དངོས་གནས་བེད་སྤྱོད་ཡག་པོ་ཞིག་བཏང་ཐུབ་ན། ཨ་ནི་གཞས་བཏང་ཡ་དང་གཞས་འཁྲབ་ཡ་དང་། མཚམས་རེ་ངོ་དེབ་བརྒྱུད་ནས་ཐད་གཏོང་འགྲོ་ཡ་དང་། ཨ་ནི་ཁྱེད་རང་ཚོ་གཞས་བོད་གཞས་ག་རེ་ལ་དགའ་བོ་ཡོད། ཁོང་ཚོ་གིས་ཨ་ནི་འདི་ལ་བཏང་རོགས་ཞེས་ལབ་ནས་ཨ་འདི་བྱས་ནས་འབྲེལ་བ་འདུག་སེ་བྱས་ནས་ཡོང་དུས་ཙམ་པ་ལ། ཨ་ནི་ཁོང་ཚོ་འདུག་སེ་འདུག་སེ་བྱས་ནས་ཨ་ནི་དབྱིངས་གཅིག་འདུག་སེ་བྱས་ནས་སླེབས་ཐུབ་ཡས་ཀྱི་ད་ང་རང་གི་རེ་བ་འདྲ་བོ་ཅིག་ཡོད་བསམ་གྱི་འདུག་ད་ཁྱེད་རང་གིས་མཁྱེན་གསལ་ལྟར་རེད། བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་རྩོམ་པ་པོ་ཡིན་ནའི་འདྲ། གཞས་པ་དང་གཞས་མ་ཡིན་ནའི་འདྲ་འདུག་དགེ་རྒན་ཡིན་ནའི་འདྲ་འདུག་ཆབ་སྲིད་པ་ཡིན་ནའི་འདྲ་འདུག་བཀའ་བློན་དང་སྤྱི་འཐུས་དེ་འདྲ་ཡིན་ནའི་འདྲ་འདུག་གྲྭ་པ་དང་བླ་མ་དང་རིན་པོ་ཆེ་དང་སུ་ཡིན་ནའི་འདྲ་འདུག་སོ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 ་ལ་དམིགས་བསལ་གྱི་འགན་འཁྲི་རེ་རེ་ཡོད་རེད་ལ། སོ་སོའི་གི་ཆེད་ལས་དེ་ཡར་རྒྱས་བཏང་ཡ་གི་དམིགས་བསལ་གྱི་འགན་འཁྲི་ཅིག་ཡོད་རེད། ཉེ་ཆར་ཁྱེད་རང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ནང་ལོགས་ལ་ཡ་དམིགས་བསལ་གྱི་དགེ་རྒན་སོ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 ་ལ་ཡོད་པའི་ཁྱད་ལས་དེ་ཡར་རྒྱས་བཏང་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཟེར་བྱས་ནས་དྲི་བ་དྲིས་ལན་ཅིག་གི་སྐབས་ལ་དེ་འདྲས་གསུངས་སོང་། དེ་འདྲས་ཡིན་པ་ཡིན་ན་ཁྱེད་རང་གི་ངོས་ནས་དགེ་རྒན་གཅིག་གི་ཁྱད་ལས་ཡར་རྒྱས་བཏང་ཡ་ལ་ཡ་ག་རེ་གལ་ཆེན་པོ་གཟིགས་ཀྱི་འདུག་ཨ་ནི་ལྷག་པར་དུ་ཡང་ཁྱེད་རང་ཟློས་གར་དགེ་རྒན་གཅིག་ཡིན་པའི་ངོས་ནས་ཟློས་གར་དགེ་རྒན་དེ་གི་ངོས་ནས་ཨ་ནི་ཟློས་གར་དགེ་རྒན་གྱི་ཆེད་ལས་དེ་ཡར་རྒྱས་འགྲོ་ཡ་ལ་ཁྱེད་རང་གི་ངོས་ནས་ཐབས་ལམ་ག་རེ་ག་རེ་གཟིགས་ཀྱི་འདུག་ག་རེ་བྱས་པ་ཡིན་ན་ཨ་ནི་ཟློས་གར་དགེ་རྒན་གྱི་ཆེད་ལས་དེ་ཡར་རྒྱས་འགྲོ་གི་རེད་བསམ་གྱི་འདུག་ལགས་རེད་རེད། ཨ་ནི་དེང་སང་དུས་ཚོད་དངོས་གནས་ཁོ་རང་ཆེད་ལས་ཡར་རྒྱས་བཏང་ཡ་དེ་ད་དཔེ་གལ་ཆེན་པོ་ཆགས་བསྡད་ཤག་ད་གང་ཡིན་ཞུས་པ་ཡིན་ན་ད་སྤུ་གུ་ཚོ་དེང་སང་གི་སྤུ་གུ་ཚོ་དངོས་གནས་ཁོ་རང་དེང་སང་དུས་ཚོད་ལ་དཔག་པའི་དཔེ་གྲུང་པོ་བྱས་སྤྱང་པོ་གཞས་ག་རེ་བསླབ་པ་ཡིན་ན་སློབ་སྦྱོང་ག་རེ་བསླབ་པ་ཡིན་ན་ཚང་མ་ཤེས་འགྲོ་གི་འདུག་ཧང་སང་གི་དཔེ་རིག་པ་སྤྱང་པོ་འདུག་ཁོང་ཚོ་ནི། ད་ཁོང་ཚོ་གི་ཡོད་པ་ནང་བཞིན་གྱི་ད་ང་ཚོ་གི་ད་ག་ལབ་དགོས་རེད། ཁོང་ཚོ་ནང་བཞིན་ཅིག་ང་ཚོ་ཅིག་ད་འདི་ལ་ལྷག་ཅིག་དགོས་ཡས་གལ་ཆེན་པོ་རེད་བ། སྤུ་གུ་ཨ་ནི་ང་ཚོ་ཁོང་ཚོ་ལ་ལམ་སྟོན་བྱེད་མཁན་ཞིག་རེད་བ། དེ་གིས་ང་ཚོ་སྔོན་མ་ད་སྦྱངས་བཞག་པ་དེ་རང་འཇགས་རང་འཇགས་སྐོར་ར་རྒྱག་བསྡད་པ་ན་ཏག་ཏག་ཞིག་བསྡད་ཀྱི་མི་འདུག་ཨ་ནི་ཁོང་ཚོ་དེང་སང་དུས་ཚོད་ཀྱི་སྤུ་གུ་ལ་དཔག་པའི་ང་ཚོ་གི་དངོས་གནས་ཆེད་ལས་དེ་ར་ཨ་ནི་ཡར་རྒྱས་ཤིག་བཏང་བྱས་ད་ག་རེ་བསླབ་དགོས་འདུག་འདི་ལ་ལྷག་ཅིག་ག་རེ་བསླབ་དགོས་འདུག་སྔོན་མ་འདི་བསླབ་ཡིན། ད་ད་ནས་འདི་ལྷག་ཅིག་ག་རེ་བསླབ་པས་འདུག་འདི་བསླབ་པས་ལ་ག་རེ་ཐབས་ཤེས་ག་རེ་འདུག་ཨ་ནི་སུ་ལ་སྐད་ཆ་དྲི་དགོས་འདུག་ཟློས་གར་ཚོགས་པ་རྒན་ལགས་ལ་སྐད་ཆ་དྲི་དགོས་འདུག་སོ་སོ་ཡུ་ཊུབ་ནས་ལྟ་དགོས་འདུག་ཡང་ན་མིན་ན་སོ་སོ་རང་གིས་འཚོལ་དགོས་འདུག་འདུག་སེ་བྱས་ནས་ཡར་རྒྱས་བཏང་ཡ་བྱས། ཨ་ནི་གཞས་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ད་གཞས་ཨ་ནི་སྤུ་གུ་ཚོ་ལ་ གཞས་ཟློས་གར་ཚོགས་པ་ནས་གཞས་སྦྱངས་བཞག་རྒྱུ་གཅིག་པུ་ཙམ་མ་ཡིན་པ་བྱས། སོ་སོ་རང་གི་གཞས་བརྩམས་ནས་བསླབ་པ་བྱས་སྤུ་གུ་ལ་ཡོད་ར། མཚམས་རེ་ད་སོ་སོ་བོད་ཡིག་རྒན་ལགས་ཡིན་པ་ཡིན་ན་རེད། ཨ་ནི་ག་རེ་ཟ། སློབ་གྲྭ་ལ་ལྟ་གྲུབ་རྒན་ལགས་ཡིན་པ་ཡིན་ན་རེད། ཨ་ནི་ཡང་དགོན་སྡེ་ཁག་ལ་དགེ་བཤེས་ལགས་དེ་འདྲས་ལ་གཞས་ཚིག་སློང་བྱས། ཨ་ནི་ཡང་བླ་མ་ལ་བསྟོད་པ་དང་ཨ་ནི་དེ་འདྲས་མཐུན་སྒྲིལ་གྱི་གཞས་དང་གཞས་ཚིག་དཔེ་ཡག་པོ་ཡིན་འདྲ་ད་དེ་འདྲས་ག་ལ་གདངས་རྩོམ་ནས་ཡང་སོ་སོ་རང་གི་དཀའ་ལས་བརྒྱབ་གདངས་རྩོམ་གདངས་གསར་པ་ཅིག་བཟོས་ཡང་སྤུ་གུ་ལ་བསླབ་ནས་དེ་འདྲས་ཀྱི་ཡར་རྒྱས་བཏང་ཡ་དང་། ཨ་ནི་ཞབས་བྲོ་འཁྲབ་ཡ་འདྲ་བོ་ཅིག་བས་ད། ཨ་ནི་སོ་སོ་དང་པོ་ནས་ཤེས་རྒྱུ་འདི་ཙམ་མ་ཡིན་པ་བྱས་ཡང་ཡུ་ཊུབ་བརྒྱུད་ནས་ཡང་བོད་ལ་གཞས་འདི་ག་འདྲས་འཁྲབ་ཀྱི་འདུག་འཁྲབ་སྟངས་ག་འདྲས་འདུག་ལུང་པ་ཕ་གི་ལ་གཞས་འདི་འཁྲབ་སྟངས་ག་འདྲས་འདུག་དེ་འདྲས་སོ་སོ་སྦྱངས་ཡང་སྤུ་གུ་ཚོ་ལ་བསླབ་པ་བྱས་དེ་འདྲས་ཀྱི་ཡར་རྒྱས་བཏང་ཡ་དང་། རོལ་ཆ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ད་ག་རེད། ཨ་ནི་སྒྲ་སྙན་སྤྲོད་པ་ཡིན་ན་སྒྲ་སྙན་འདི་ལུང་པ་འདི་ལ་སྒྲ་སྙན་འདི་ག་འདྲས་ཞིག་སྤྲོད་ཀྱི་འདུག་འདི་ལ་གསར་པ་ཅིག་ག་འདྲས་སྤྲོད་ཤག་ཡང་ཁོ་ཚོ་གིས་ཡང་འདི་སོ་སོ་སྦྱང་ཡ་ཐབས་ཤེས་བཏང་ཡང་འདི་སྤུ་གུ་ལ་བསླབ་པ་བྱས་འགྲེལ་བཤད་རྒྱག་ཡ་བྱས་འདུག་བྱས། པི་ཝང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་དངོས་གནས་ཁོ་རང་ཨ་ནི་པི་ཝང་བཏང་དུས་ཙམ་པ་ལ་ཨ་ནི་ལུང་པ་ཕར་ཕྱོགས་ཕྱོགས་ཀྱི་པི་ཝང་བཏང་དུས་མཐེབ་ག་རེ་ནེམ་གྱི་འདུག་གཞས་འདི་ལ་མཐེབ་ག་རེ་ནེམ་གྱི་འདུག་ཨ་ནི་བཏང་སྟངས་རྒྱུད་གཞུ་འཐེན་སྟངས་འདི་ག་འདྲས་རེད་འདུག་འདི་ལ་ཨ་ནི་གཞས་ཕ་གི་ལ་གཞུ་ག་འདྲས་འཐེན་དགོས་འདུག་འདུག་བྱས་ནས་འདུག་འདུག་འདུག་བྱས་ནས་ཨ་ནི་སོ་སོ་གི་ཆེད་ལས་འདི་འདུག་བྱས་ནས་ཡར་རྒྱས་བཏང་གི་ཡོད། འདི་བཏང་ཡ་དེ་དངོས་གནས་ཁོ་རང་གི་གལ་ཆེན་པོ་རེད་ཤག་གལ་སྲིད་འདི་ཡར་རྒྱས་དེ་མ་བཏང་བ་ཡིན་ན་ད་སོ་སོ་གང་ཤེས་པ་དེ་འདུག་བྱས་ནས་བསྡད་བཞག་པ་ཡིན་ན་ཨ་ནི་ཡང་དེང་སང་གི་དུས་ཚོད་ལ་དཔག་ཡ་འགྲོ་ཐུབ་མི་འདུག་ཏག་ཏག་ཞིག་དེང་སང་གི་སྤུ་གུ་ལ་དཔག་ཡ་ཨ་ནི་ང་ཚོ་གི་ད་གཞས་བསླབ་པའི་བརྗོད་ར་འདི་ཏག་ཏག་བསྡད་ཀྱི་མི་འདུག་དེང་སང་དངོས་གནས་ཁོ་རང་དུས་ཚོད་ཁོ་རང་ཡར་རྒྱས་ཕྱིན་བསྡད་པའི་དུས་ཚོད་ཞིག་རེད། ཨ་ནི་སྤུ་གུ་ཡིན་ན་དཔེ་གྲུང་པོ་ཡོད་རེད། འདི་ལ་དཔག་ཡ་ང་ཚོ་ད་འདི་ལ་གྲུང་ཞིག་བྱས་བྱས་ད་གོ་བ་ཐབས་ཤེས་བཏང་བ་དང་ད་འདུག་འདུག་འདུག་བྱས་ནས་ཨ་ནི་ཆེད་ལས་ཡར་རྒྱས་བཏང་ཙམ་པ་ལ་ཨ་ནི་སྤུ་གུ་དང་དགེ་རྒན་བར་ལ་ཨ་ནི་ཏག་ཏག་རོགས་ཅིག་ད་བསྡད་ཀྱི་འདུག་ལགས། ཨ་ནི་ད་ལྟ་ཚང་མས་མཁྱེན་གསལ་ལྟར་རེད། ཨ་ནི་ནད་ཡམས་དེའི་རྐྱེན་བྱས་ནས་ང་ཚོ་ཐེམ་སྤང་བཀག་རྒྱའི་འོག་ལ་ཡོད་རེད། དེ་འདྲ་ཡིན་ཙང་ཁྱེད་རང་ཚོས་སུ་འདྲ་པོ་ཅིག་ཡིན་ན་ཡང་མཚམས་ལོགས་ལ་ཡང་སོ་སོའི་ནང་ལོགས་བསྡད་ཁ་པར་ལྟ། ཨ་ནི་དེའི་ནང་ལོགས་ནས་ཅིག་སྐད་ཡིག་སྦྱང་ཡིན་ན་འདྲ་འདུག་སློབ་ཚན་ཁག་སྦྱང་ཡིན་ན་འདྲ་འདུག་གཞས་ཞབས་བྲོ་སྐོར་ལ་སྦྱང་ཡིན་ན་འདྲ་འདུག་ཁ་ལག་བཟོ་སྟངས་སྐོར་ལ་སྦྱང་ཡིན་ན་འདྲ་འདུག་ཡང་མིན་ན་སོ་སོའི་གི་ནང་མི་དང་སྤུན་ཀྱག་དེ་འདྲའི་མཉམ་དུ་ལ་བཀའ་མོལ་ཞུ་ཡ་ཡིན་ན་འདྲ་འདུག་དེ་འདྲའི་བྱས་ནས་གནས་ཀྱི་ཡོད་རེད། ད་ལྟའི་གི་ཐེམ་སྤང་བཀག་རྒྱའི་འོག་ལ་ཁྱེད་དང་ཁྱེད་རང་གི་སྤུན་ཀྱག་ཆུང་བ་བདེ་རབ་ཚངས་སྤྱོད་ལགས་རྣམ་པ་གཉིས་ཀྱི་ངོས་ནས་གཞས་དང་ཞབས་བྲོ་དེ་འདྲའི་མང་པོ་ཞེ་པོ་ཅིག་གཟིགས་འབུལ་ཞུས་པ་དེ་འདྲ་ད་ལྟ་སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་མི་ཚང་མས་ཀྱི་ལྟ་ཀློག་བྱེད་ཡ་དང་ཨ་ནི་གསན་གཟིགས་གནང་བསྡད་ཡ་གི་གནས་ཚུལ་ཅིག་དེ་འདྲ་ཅིག་ཆགས་བསྡད་ཤག་དེ་འདྲ་ཡིན་ཙང་ཡོད་ཞུ་གི་དེ་ལ་ཁྱེད་རང་གི་ངོས་ནས་བྱས་པ་ཡིན་ན་ད་ལྟའི་ཐེམ་སྤང་བཀག་རྒྱའི་འོག་ལ་ཁྱེད་རང་རྣམ་པ་གཉིས་ཀྱིས་འཁྲབ་བཞག་པའི་གཞས་དང་ཞབས་བྲོ་དེ་གས་དེ་ལ་མི་མང་པོ་ཞེ་པོ་ཅིག་གིས་དགའ་པོ་བྱེད་དགོས་ཡ་གི་རྒྱུ་མཚན་གཙོ་བོ་ཅིག་ག་རེ་རེད་བསམ་གྱི་འདུག་ལགས་འོང་། ད་དེང་སང་དངོས་གནས་ཁོ་རང་ན་ཚ་དེའི་རྐྱེན་པས་ཀྱི་མི་ཚང་མ་ཁྱིམ་ནང་བཞུགས་བསྡད་ཡོད་རེད། ཨ་ནི་དངོས་གནས་ད་མི་ཚང་མ་སེམས་པ་དངངས་སྐྲག་སྐྱེས་བྱས་ད་དུས་ཚོད་སྐྱེལ་མེད། ཨ་ནི་འདུག་སེ་བྱས་ནས་བཞུགས་དུས་ཙམ་པ་ལ་ངེད་ཀྱི་ང་རང་གི་ང་དང་ངེད་ཀྱི་འོག་མ་གི་ཨ་ནི་ངོ་དེབ་བརྒྱུད་ནས་ཐད་གཏོང་འདུག་སེ་བྱས་ནས་གཞས་སྣ་འཁྲབ་སྟོན་ཞིག་ད་མི་ཚོ་ལ་ཏོག་ཙམ་སྐྱིད་པོ་བྱུང་ཡ་ཞིག་རག་ན་བསམ་བྱས། སེམས་པ་དངངས་སྐྲག་སྐྱེས་ཏོག་ཙམ་ཉུང་འགྲོ་ཡ་རག་ན་ཨ་ནི་དུས་ཚོད་སྐྱེལ་ཡ་ཞིག་རག་ན་བསམ་བྱས། ཨ་ནི་གང་མང་མང་ཞིག་ངོ་དེབ་བརྒྱུད་ནས་ཐད་གཏོང་འགྲོ་ཡ་གི་ཐབས་ཤེས་བཏང་ཡོད། ད་ལྟ་དང་པོ་ནས་བྱས་ནས་འགོ་བཙུགས་ནས་ད་ལྟ་ཐད་གཏོང་10པ་དེ་ལ་ཁ་སང་རང་ཉིད་ཀྱིས་བཟོས་ཚར་ཟིན། ཨ་ནི་ད་མི་མང་པོ་ཞིག་དངོས་གནས་ཁོ་རང་གིས་དགའ་པོ་ཞེ་དྲག་གནང་གི་འདུག་ང་ཚོ་གཉིས་ཀྱི་གཞས་དང་ཞབས་བྲོ་བཏང་ཡ་དེ་ལ། ད་ང་རང་དམིགས་ཡུལ་གཙོ་བོ་འདྲ་བོ་ཞིག་ད་དགའ་པོ་ག་རེ་ག་རེ་རེད་ཞུ་བ་ཡིན་ན། ང་རང་གིས་ད་ཐད་གཏོང་འགྲོ་དགོས་ཡ་དེ་ལ་གཙོ་བོ་དེ་ང་རང་ད་ཐད་གཏོང་དེ་བརྒྱུད་ནས་གོ་སྐབས་དེ་འཇུས་བྱས། ད་ལྟ་ནང་ཚང་མ་ཁྱིམ་ནང་འཛུལ་བསྡད་ཡོད་ར། དེ་གོ་སྐབས་དེ་འཇུས་བྱས་ང་རང་ཟློས་གར་དགེ་རྒན་ཞིག་ཡིན་པའི་ཆ་ནས་དངོས་གནས་ཨ་ནི་བོད་གཞས་མང་ཙམ་འཁྲབ་ཡ་དང་བོད་གཞས་མང་ཙམ་བཏང་ཡ། ད་ག་ནང་བཞིན་གྱི་པི་ཝང་དང་བོད་ཀྱི་རོལ་ཆ་ཡོད་ར། པི་ཝང་དང་སྒྲ་སྙན་དང་དེ་ཚོ་བེད་སྤྱོད་བྱས་བྱས་ཨ་ནི་མི་ཚོ་ལ་ཨ་ནི་དེ་རིགས་གལ་ཆེན་པོ་རེད་ཡིན་པའི་གི་ད། ང་ཚོ་indirectly་ལབ་ཀྱི་ར། ད་ཁ་ཐུག་མ་ཞུས་པ་བྱས་སྐོར་ར་བརྒྱབ་ནས་ཡོད་ར། ང་ཚོ་གཞོན་སྐྱེས་ཚོ་ལ་ཡིན་ན་རེད། ཕྱི་རྒྱལ་ཁག་དེ་ངའི་བོད་རིགས་སྤུན་ཟླ་ཚོ་ལ་ཡིན་ན་རེད། སུ་ཡིན་པ་ཡིན་ན། ཨ་ནི་དེ་འདྲས་ཀྱི་ད་སྙིང་རྗེ་མོ་ཡོད་རེད་ད་ཟེར་ལབ་ནས་ཡོད་ར། ད་ང་ཚོ་གལ་ཆེན་པོ་ཡིན་པའི་གི་ད་འདུག་སེ་བྱས་ནས་ང་ཚོ་བརྡ་ལན་ཞུ་ཡས་ཅིག་ཡོད་ར། ཨ་ནི་འདི་དང་མཉམ་དུ་ལ་ཨ་ནི་མི་ཚོ་ལ་ཡང་ཏིས་ང་ཚོ་དེང་སང་དུས་ཚོད་ལ་དངོས་གནས་entertainment་ལབ་ཀྱི་ར། ང་ཚོ་ད་ཁོ་ཚོ་ལ་འོ་དེ་དགོས་ཀྱི་ཡོད་ར། འདི་དགོས་ཡས་ལ་སོ་སོ་དངོས་གནས་གྲ་སྒྲིག་བྱས་བྱས། ཕྱུ་པ་གྱོན། ཉི་མ་ཉི་མ་ལ་ཐད་གཏོང་རེ་རེ་ལ་ཕྱུ་པ་མ་འདྲ་གྱོན། ད་མཚམས་རེ་ཁམས་པ་ཕྱུ་པ་གྱོན། མཚམས་རེ་ཨ་མདོ་ཕྱུ་པ་གྱོན། མཚམས་རེ་དབུས་གཙང་གྱོན། མཚམས་རེ་སྐྲ་འདུག་ལྷས་མ་ལྷག་མཚམས་རེ་སྐྲ་མར་གློད། ད་མི་ཚོ་དངོས་གནས་ཁོ་ར་གཞས་གཙོ་བོ་དེ་ངེད་ཀྱི་ག་རེ་ད་ཞུ་ཡས་ཀྱི་ཁོ་ཚོ་ལ་ཐབས་ཤེས་བཏང་གི་ཡོད་ཟེར་ན། ད་བོད་གཞས་བཏང་ཡ་དང་བོད་གཞས་འཁྲབ་ཡ་དེ་གལ་ཆེན་པོ་རེད། ཨ་ནི་ང་ཚོ་བོད་གཞས་དེ་ཚོ་དཔེ་སྙིང་རྗེ་པོ་ཡོད་རེད། ད་ཨ་ནི་རོལ་ཆ་དེ་ཚོ་དཔེ་ཡག་པོ་ཡོད་རེད། ཨ་ནི་དེ་འདྲས་ཀྱི་ཨ་ནི་དངོས་གནས་ཁོ་ར་མི་ཚོ་གི་ཨ་ནི། ཁོ་ཚོ་གིས་ད་དངོས་གནས་རེད་བསམ་བྱས། ཁོ་ཚོ་གིས་དགའ་པོ་གནང་གི་ཡོད་རེད་བསམ་གྱི་འདུག་དངོས་གནས་ཁོ་ར་རིག་གཞུང་འདི་རྩ་ཆེན་པོ་རེད་དེ། འདི་སྒང་ལ་ཨ་ནི་དུས་ཚོད་བཏོན་བྱས། ད་དུས་ཚོད་ཛ་དྲག་པོ་དེ་འདྲའི་གི་ལ་ཨ་ནི་ངེད་ཀྱིས་ང་རང་རང་གི་འགན་འཁྱེར་བྱས། ད་ དུས་ཚོད་བཏོན་གཞས་འཁྲབ་ཡ་དང་གཞས་བཏང་ཡ་དང་དེ་འདྲས་ཀྱི་ཨ་ནི་ངོ་དེབ་ནང་ཐད་གཏོང་འགྲོ་བྱས་ནས་ཨ་ནི་འགྲོ་དུས་ཙམ་པ་ལ་ཨ་ནི་དཀའ་ལས་འདི་ག་ཅིག་རྒྱག་གི་འདུག་བསམ་ནས་མི་ཚོ་གིས་དངོས་གནས་ཁོ་ར་ཨ་ནི་རིག་གཞུང་འདི་གལ་ཆེན་པོ་ཡིན་པ་འདི་མི་ཚང་མ་གིས་ད་ཧ་གོ་གི་ཡོད་རེད་བ། འདིའི་སྒང་ལ་རིག་གཞུང་འདི་ལ་ང་ཚོ་གིས་ད་བདག་པོ་རྒྱག་ཡ་དང་གཅེས་འཛིན་བྱེད་ཀྱི་ཆེད་དུ་ད་ང་རང་གིས་ཐབས་ཤེས་འདི་བཏང་གི་ཡོད་རེད་བ། ཐབས་ཤེས་འདི་བཏང་དུས་མི་ཚང་མ་གིས་དངོས་གནས་ཁོ་རང་གིས་ཨ་ནི་དགའ་བྱས། དངོས་གནས་ཁོ་རང་ཡག་པོ་རེད། འདི་ཡང་སེ་ལྟ་དགོས་ཡ་གལ་ཆེན་པོ་རེད་ཤག་ལྟ་བ་མ་ཚད་ཨ་ནི་ག་བ་ག་ས་ལ་ཤེར་བྱས་ན་ཨ་ནི་མི་གཞོན་སྐྱེས་ཚོ་མཐོང་གི་རེད། ཨ་ནི་རིག་གཞུང་ལ་དོ་སྣང་མེད་མཁན་ཚོ་ལ་ཡང་དོ་སྣང་སླེབས་འགྲོ་གི་དུས་ཚོད་ཆགས་ཀྱི་རེད། ཁོ་ཚོ་གིས་ཨེ་འདྲས་དྲན་གྱི་ཡོད་རེད་བསམ་གྱི་འདུག་ཨ་ནི་འདི་བསམ་མེད་ག་རེ་བྱས་ནས་བསམ་གྱི་འདུག་ལ་ཞུ་བས་ན་ང་རང་དངོས་གནས་ཁོ་རང་ངོ་དེབ་ནང་ཐད་གཏོང་འགྲོ་བའི་དུས་ཚོད་སྐབས་སུ་ལ་ཁོ་རང་ཚོ་གི་ཀོ་མེན་ཊི་སེག་ཤན་ལ་ག་ར་ང་ཚོ་གི་མཆན་རྒྱབ་ས་དེ་ལ་དངོས་གནས་ཁོ་རང་ཧང་སང་ཡག་པོ་འདྲ་བྲིས་ཀྱི་འདུག་ཁྱེད་རང་གཉིས་ཀྱིས་དཔེ་འགན་འཁྱེར་བྱས་རིག་གཞུང་དཔེ་ཡག་པོ་བདག་པོ་རྒྱག་གི་འདུག་གཞས་དཔེ་ཡག་པོ་འཁྲབ་ཀྱི་འདུག་ཨ་ནི་མ་འོངས་པ་ཡིན་ན་མུ་མཐུད་ནས་གནང་རོགས་གནང་། གཞོན་སྐྱེས་ཚོ་ལ་དཔེ་མིག་དཔེ་བཟང་པོ་བསྟན་གྱི་འདུག་ལབ་ནས་ཨེ་འདྲས་ཀྱི་བྲིས་ཀྱི་འདུག་དེ་མ་ཚད་ཨ་ནི་ཟུར་ལ་ཡང་ང་ལ་མེ་སེ་ཇི་སླེབས་བྱས་ཨ་ནི་བདེ་རབ་འོད་ཟེར་ལགས་ལབ་ནས་ཁྱེད་རང་གིས་དངོས་གནས་ཁོ་རང་འགན་གྱི་བཞེས་བྱས་ཟློས་གར་དགེ་རྒན་དངོས་གནས་ཁོ་རང་ཧང་སང་གི་འགན་འཁྱེར་བྱས་ཨ་ནི་གཞས་འཁྲབ་ཡ་དང་གཞས་བཏང་ཡ་དང་ནང་མ་སྟོད་གཞས་དང་གང་ཅི་ཡིན་པ་ཡིན་ན་ཨ་ནི་ཚང་མ་ལ་དོ་སྣང་བྱེད་བྱས་ཁྱེད་རང་གིས་འདུག་སྟོན་པ་དེ་དངོས་གནས་ཁོ་རང་གཞོན་སྐྱེས་ལ་མིག་དཔེ་བཟང་པོ་ཞིག་སྟོན་གྱི་འདུག་ལབ་ནས་ཡང་ང་ལ་མེ་སེ་ཇི་འདི་ཡང་སླེབས་ཀྱི་འདུག་དེ་འདྲས་དེ་འདྲས་སླེབས་དུས་ཙམ་པ་ལ་ཨ་ནི་ང་རང་གི་དམིགས་ཡུལ་གཙོ་བོ་དེ་ད་འགྲུབ་རེད་བསམ་གྱི་འདུག་ར། ང་རང་གི་ད་གཙོ་བོ་ད་ངེད་ཀྱི་མི་ཚོ་སྤྲོ་བོ་བྱུང་ཡས་ད་སེམས་པ་ལ་དངངས་སྐྲག་མ་སྐྱེ་ཡས་ད་དེ་འདྲས་ཀྱི་ངེད་ཀྱི་ད་ཨེན་ཊར་ཊེན་མེན་ཊི་ཅིག་ད་ངེད་ཀྱི་བཟོས་བཞག་ཡོད་དེ་འདི་གི་ཞར་དང་ཞོར་ལ་ཡང་ང་རང་སྒང་ལ་ཟློས་གར་དགེ་རྒན་ཞིག་ཡིན་པའི་ཆ་ནས་འགན་དེ་ཡོད་དུས་ཨ་ནི་འགན་དེ་སྒང་ལ་ཨ་ནི་ཕྱུ་པ་གྱོན་གྲ་སྒྲིག་བྱེད་ཚང་མ་བྱེད་བྱས་ཨ་ནི་གཞས་ཀྱི་ཁྱབ་བསྒྲགས་བྱས་བྱས་བོད་གཞས་སྣ་མིན་སྣ་ཚོགས་ཚོ་རིམ་པས་རིམ་པས་བྱས་ནས་རིམ་པས་རིམ་པས་བྱས་ནས་ངོ་དེབ་ནང་ལ་བླུག་ཡས་བྱས་བཏང་ཡས་བྱས་འདུག་བྱས་ནས་ཨ་ནི་ཁོ་ཚོ་གིས་ཨ་ནི་དགའ་གི་ཡོད་རེད་བསམ་གྱི་འདུག་ལགས་སེ། ཨ་ནི་ད་ཏན་ཏན་རང་ངོ་དེབ་དང་ཡུ་ཊུབ་རེད། ཨིན་སི་ཊ་གྷ་རམ་རེད། དེ་གའི་ནང་ལོགས་ལ་ཁྱེད་རང་ལ་ཡང་དགའ་མོས་བྱེད་མཁན་དང་ཁྱེད་རང་གི་གཞས་ལ་དོ་སྣང་གནང་མཁན་མང་པོ་ཞེ་པོ་ཅིག་འདུག་དེ་འདྲ་ཡིན་ཙང་གཞུག་གུ་དེ་ལ་ཁྱེད་རང་གིས་བཏང་བཞག་པའི་གཞས་དང་ཞབས་བྲོ་གཞན་དང་གཞན་དག་དེ་གས་དེ་ཡང་ཨ་ནི་ག་བ་ནས་ལྟ་ཀློག་བྱེད་ཡག་རག་གི་ཡོད་རེད། དེ་གས་དེ་ལ་ཨ་ནི་ང་ཚོ་ལ་ངོ་སྤྲོད་ཞིག་གནང་རོགས་གནང་། ལགས་སེ། ཨ་ནི་ད་ངེད་ཀྱི་གཞས་ལ་དགའ་མོས་གནང་མཁན་དང་ཨ་ནི་རྒྱབ་སྐྱོར་གནང་མཁན་གྲོགས་པོ་གྲོགས་མོ་ཆ་ཚང་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ནས་ཞུ་ཡས་ཡིན། ཨ་ནི་ངེད་ཀྱི་ཡུ་ཊུབ་ཀྱི་ཁ་བྱང་འདི་བདེ་རབ་འོད་ཟེར་རེད། ཨ་ནི་ཡུ་ཊུབ་སྤྱི་བཏང་ངེད་ཀྱི་ཡུ་ཊུབ་དང་ངོ་དེབ་དང་ཨིན་སི་ཊ་གྷ་རམ་ཕེ་སི་བུག་ཆ་ཚང་གི་ཁ་བྱང་འདི་གཅིག་པ་ཡིན། བདེ་རབ་འོད་ཟེར། ངེད་ཀྱི་ཡུ་ཊུབ་ནང་ལ་ངེད་ཀྱི་ག་རེ་ཡོད་ཞུ་བ་ཡིན་ན་2017ལོ་ལ་ཨ་ནི་ངེད་ཀྱི་ཐོག་མ་གཞས་ཅིག་ད་འོད་ཟེར་ལབ་ནས་གཞས་ཅིག་བརྩམས་པ་ཡིན། གཞས་དེ་ད་ངེད་ཀྱི་ང་རང་གི་གཞས་ཀྱི་གཞས་ཕུད་དེ་རྒྱལ་བ་རིན་པོ་ཆེའི་སྒང་ལ་བརྩམས་ཡོད། རྣམ་པ་ཚོ་འདི་ངེད་ཀྱི་ཡུ་ཊུབ་ནང་ལ་གཟིགས་ཡོད་རེད། ཨ་ནི་དེ་དང་མ་ཚད་2019ལོ་ལ་ངེད་ཀྱི་གཞས་གཉིས་པ་དམིགས་བསལ་གྱི་གཞོན་སྐྱེས་ཚོ་ལ་གཞོན་སྐྱེས་ཀྱི་ཆེད་དུ་བརྩམས་པ་ཡིན། གཞས་དེའི་མིང་ལ་Missing You། ཨ་ནི་ཁྱེད་རང་དྲན་གྱི་ལབ་ནས་གཞས་ཅིག་ཡོད་རེད། འདི་ཡང་ངེད་ཀྱི་ཡུ་ཊུབ་ནང་ལ་ཡོད་རེད། འདི་དང་མ་ཚད་ད་དུང་ཡང་གཞས་ཨ་ནི་སྲོལ་རྒྱུན་གྱི་གཞས་ནང་མ་སྟོད་གཞས་དང་གཞས་འཁྲབ་པའི་རིགས་དང་ཨ་ནི་གཞས་ཁ་ཤས་ཅིག་ཡོད་ཡུ་ཊུབ་ནང་ལ། གལ་སྲིད་ཁྱེད་རང་ཚོ་གིས་ཡུ་ཊུབ་དེ་གཟིགས་བྱས་སབ་སི་ཀ་རེབ་གནང་བ་ཡིན་ན་ཨ་ནི་མ་འོངས་པ་ངེད་ཀྱི་གཞས་ག་རེ་བླུགས་པ་ཡིན་ན་ཁྱེད་རང་ཚོར་འདུག་སེ་ནས་ཁ་པར་ནང་བརྡ་ལན་འདུག་སེ་སླེབས་ཀྱི་རེད། ཨ་ནི་འོ་དེ་གི་སབ་སི་ཀ་རེབ་ཡིན་གཅིག་མིན་གཅིག་གནང་རོགས་གནང་ལབ་ནས་ཞུ་ཡས་ཡིན། ཐུགས་རྗེ་གནང་། ཨ་ནི་རྒན་བི་རི་པན་ཏི་ལགས་ལ་ད་རིང་དེ་ཅི་ཏི་མི་ཏི་གི་ལེ་ཚན་འདི་ནང་ལ་ང་སྐད་བཏང་བ་ལ་ཐུགས་རྗེ་གནང་ལབ་ནས་ཞུ་ཡས་ཡིན། ཐུགས་རྗེ་གནང་རྒན་ལགས།